བདེ་ལེགས་ཚང་མ་ལོ་ལ། བསྐྱར་དུ་མཇལ་བ་ལ། ད་ཚང་མ་ལོ་བདེ་པོ་ཡིན་གྱི་རེད། ད་དེ་རིང་ང་ལ་པེ་ཀེ་ཇི་གཉིས་སླེབས་ས། ཨ་ནི་པེ་ཀེ་ཇི་དེ་ཨོ་པ་ནིང་བྱེད་དགོས་ས། ད་ངས་ག་རེ་ང་ཡིན་ད་དགུན་ཁ་སླེབས་རོགས་ཡོད་ར། ད་ཡིན་ཅན་ན་ཡིན་ཤ་ལ་དེ་ནས་འགྲོ་ང་ཡོད་ག་རེ། ད་ཁྲིས་མ་སི་སྒང་ལ་ཌེ་ཀོ་རེ་ཤན་འདུག་ད་འོན་ཏེ་ལས་རོགས་ང་ཡོད། ཨ་རང་མཉམ་དུ་ལ། མཉམ་དུ་སྟོན་དགོས་ལས་ཡོད་པའི་གཅིག་འདི་ར། གཅིག་འདི་གཉིས་དོ། ངས་གཅིག་ཨན་བོག་སིང་འགྲོ་ཞིག་བི་ཌིའོ་འགྲོ་ཞིག་བཟོ་དགོས་བསམ་ས། ད་བི་ཌིའོ་འགྲོ་བཟོས་ར། ད་གཞན་དག་ག་བྱས་མི་འདུག་ཨ་ནི་པེ་ཀེ་ཇི་ཁ་ཚིག་དང་པོ་སླེབས་ས། ངས་ད་ནི་ལས་ཀ་ཚར་ཁ་ཚིག་ནས་ཉི་མ་ཧབ་ཏ་གཅིག་གང་ཚ་འགྲོ་ཞིག་ཨ་མ་པ་ལ་ངས་ཡིན་ནོ་ཁ་ཅིག་ན་ན། ཀྲམ་ཁ་ཚིག་ནས་ཏིས་ཞིག་འདིར་དོ། ཁོ་ཚོ་ཏིས་ཞིག་ག་ལེར་ངོ་རྒོལ་ལ་ཡིན་ན་ཀྲམ་ངོ་རྒོལ་འགྲོ་ཕྱིན་ཁོ་ཚོ་ཏིས་ཀྲམ་མེད་པ་བཟོས་ད་ས་ཀིང་ལ་འདྲ་བདེ་བ་རེད། འོ་དེ་ཉི་མ་གསུམ་འགྲོ་ཕྱིན་ས་ཨ་འདི་ནས་ཞོར་ཐོག་ལ་ཕ་གི་ལ་ཁྱོན་དེ་གཅིག་དེ་ན་ཡང་ལྷག་འདུག་དང་ལྷག་པེ་ཀེ་ཇི་དེ་གཉིས་ཀྱི་ད་ཁ་ཚིག་ཉི་མ་གཅིག་གཅིག་ཞོགས་ཀས་ནས་སླེབས་ཤག་ར། པེ་ཀེ་ཇི་ས་དགོང་དག་ཆུ་ཚོད་8་པ་དང་ང་གཉིས་ནང་སྒོ་ཕྱི་དྲོ་ལ་སྟབས་ཡང་ཆར་པ་རྒྱག་མི་འདུག་མ་གཞི་ངས་ལས་ལས་ཟེར་བ། སྟབས་ཡང་ད་དེ་བ་ཆེ་རྐུ་མ་ཞིག་ད་མི་འདུག་ད་ཡང་ཨེ་འགྲོ་པེན་ད་དེ་བ་ལས་ནི་སྐྱ་ཚ་ཡོད་ད་ད་དེ་ལ་ད་སྐྱ་མི་འདུག་ཡོ། ད་འོ་འདི་ད་རིང་ཨོ་པ་ནིང་བྱེད་དགོས་བསམ་ར། ཨ་ངེད་ཀྱི་འདི་པེ་ཀེ་ཇི་ཁ་དང་པོ་འདི་ཕྱེ་བ་ད་ག་རེ་རེད་ང་ནི་ལྟ་དེ་ར། ཨ་ངེད་དང་པོ་འདི་ཁ་ཕྱེ་དགོས། བོག་སི་དང་པོ་ཞིག་དང་། བོག་སི་དང་པོ་འདི། གད་སྙིགས་མང་པོ་ཆགས་ཡོད། ཨ་ལེ། འདི་ལྟར་ཡང་ཌེ་ཀོ་རེ་ཤན་ཅིག་ཟེར། ཉེ་ཆར་གྱང་སྒང་ལ་ཅ་ལག་འགྲོ་བ་ཞེས། ཁ་ཤས་སྔ་མ་འདི་ག་གྱང་སྒང་ལ་འདི་ཞིག་ཅིག་ཡིན་པ། འདི་ཅིག་ཏོ། ངས་ཞུ་ཆེ་ཏོ་ད་ཤ་ཁྲིས་མ་སི་ཅ་ལག་འདི་ན་སོང་ཙང་མ་རེད། དང་པོ་ཆེ་ཆེ་འདུག་གོ་ར། པེ་ཀེ་ཇི་གཉིས་པ་འདི་ལ་ག་རེ་ཞིག་ལབ་ན། འདི་ཚོ་གཟབ་གཟབ་ཡག་པོ་བསྐུར་ཞིག་ཡོད། དེ་ལྟར་དེ་མོ་བསྐུར་ནས། ཨ་ལེ་འོ་དེ་འདུག་སྦྱར་རྩི་གར་ཞིག་འདི་ཆ་ག་ཏག་ཏག་ཞིག་སྦྱར་རྩི་བརྟན་པོ་གར་ཞིག་ད་འདི་ཚང་མ་ཌེ་ཀོ་རེ་ཤན་བྱས་སྟོན་རྒྱུ་ད་ངས་ནང་ལ་བྱས་ནས་བྱས་ར། འདི་སྙིང་རྗེ་མོ་མིན་ནས། ཨ་ནི་དེ་ང་རང་སྐྲ་རྩི་རོང་དེ་ང་སྐྲ་ལ་སྐྲ་རྩི་ཆེན་པོ་དགོས་དང་སྐྲ་རྩི་ཆེན་པོ་སྐྲ་སྐྱེ་ཐུབ་མ་སྐྲ་སྐྱེ་ཟེར་ཡང་ད་ཐུ་བའི་གྲས་ཡིན་པའི་སྐད་ཆ་སྐྲ་རྩི་དོ། བྱས། ཨ་ནི། ད་དེ་ངས་འདི་ཚོ་ང་ཡི་ད་རང་ཚོ་རྗེས་ལ་བི་ཌིའོ་ནང་སྟོན་དགོས་ར། འདི་ཚོ་མི་འདེ། འདི་ཚོ་སྦྱར་རྩི་ད་ཡག་པོ་ཡོད། འདི་དོ། འདི་ཁོ་རང་སྦྱར་རྩི། འདི་སྦྱར་རྩི་འདི་འདུག་སེ་རྒྱབ་ལོགས་སྦྱར། འདི་འདུག་སེ་མི་ཀ་རེར་ཁྲུས་ཁང་ལ་ཁྲུས་ཁང་ལ་ཡོད་འདི་རྩི་བཞག་འདི་དོ། དཔེ་ཡག་པོ་བྱུང་འདུག་མི་མང་པོ་ཡོད་བ་ལ་ང་ག་ཚོད་མི་ཀོ་མེན་ཊི་ལོ་ཨ་ནི་བ་ལ་པར་དེ་ཚོ་ལྟ་གི་ཡོད། མི་ཚོ་འདི་ང་ཅ་ལག་དཔེ་འཇིགས་པོ་བཞག་ཞུ་ཡག་པོ་ཁྱོག་འདུག་ལ་ཞེ་ད་ང་ཚོ་ཞེ་པོ་འཇིགས་པོ་སོགས་ཞེ་པོ་ད་བཞག་ཡོད་མ་ར། ཁྲུས་ཁང་ནང་ཕྲུ་གུ་བ་ཅི་ཙམ་དུ་ཡིག་རྩིས་དང་སི་པོན་ཇི་གཟུགས་པོ་ཅིག་ཁུ་རེ་ཅིག་ཡོད། འོ་དེ་གཅིག་པོ་བཞག་ས་འགྲོ་ཞིག་དེ་གཅིག་བཞག་ས་ཨེ་དེ་བ་དེ་ལ་བཞག་ཅིག་རང་དེ་ལ་ཆུ་ཉུང་དུ་མང་པོ་ཨེ་དེ་གོ་ལ་ཁྱིམ་དེ་ནི་བཀག་འགྲོ་དུ་མང་པོ་ཆགས་ཀྱི་འདུག་དེ་ལ་འདི་གཅིག་པ་བྱེད་པ། དེ་ལ་རང་ཚོ་སྟོན་དགོས་ར། ད་འདི་ལ་འདུག་ས་གི་འདུག་བཞག་ཡོད་ར། ཨ་ནི། ནི། ད་རིང་ང་ཡོད་ན། ཆེ་ཆེ་འདུག་ད་ད་ཅི་ངས་ལྕགས་ཆུང་བ་ཚོ་ད་འདི་ཡང་ཡེ་འདུག་བྱེད་ར། ངས་ཁ་ཆེ་ཆེ། སྙིང་རྗེ་མོ་དང་ནད་འགྲོ་བྱེད་དེ་བ་ལ་ཤིང་དོ། ཤིང་ཚང་མ་དེ་ལ་ཇོ་ཡིན་མི་ཐུབ་སྙིང་རྗེ་མོ། འདི་ཞིག་གྱང་ག་སྦྱར་ནས་མ་འཇལ་གོ་ཞིག་ཨ་ངས་འཇལ་གོ་ཞིག་སྟོན་གྱང་གང་ལ་ད། ད་ངས་ད་ཞག་བོར་ད་ཨེ་འདྲས་འགྲོ་ཞག་དེ་མེ་ཏོག་འགྲོ་ཞག་ཨེ་འདྲས་འགྲོ་ད་ངས་གྱང་གང་ལ་ཨེ་འདྲས་འགྲོ་བྲིས་ཅི་འགྲོ་ཡོད། ང་རང་ནང་གི་གྱང་གང་ལ་གང་ལ་འགྲོ་ཡིན་ཏེ། ཨེ་འདྲས་ཨེ་འདྲས་པའི་གཉིས་སུ་འགྲོ་ཡོད་བསམ། འདི་ང་ལ་འདི་ཨ་ད་འདི་སའི་ཛི་ཆེ་ར། འདི་སའི་ཛི་ཏིས་ཨ་ལས་འདི་ཡང་ཤིང་ངའི་བུ་ལ་ཡོད། ཁ་ཅིག་མ་ངའི་ཨི་ཀི་ཡ་ཡོད། ཨི་ཀི་ཡ་ནས་མ་ངའི་བུ་ལ་གཉིས་གཅིག་པ་གཅིག་རྐྱང་ཉོས་ཡོད་ད་ར། ཨ་ནི་ཨ་ད་དེ་ཤེལ་ནི་ང་ཤེས་ཡིན་པ། འོ་ད་ང་ཤེལ་ཟ་གི་ག་འདི་ལས་དེ་ཅི། བྷ་རའུན་ནི་ཡོད། ཨ་འདི་ཤེལ་ལ་གཅིག་པ་གཅིག་རྐྱང་འདུག་ཨ་འདི་ཤེལ་ནི་འདི་ང་ཡིན་པ་ཁོ་ལ། ག་རེ་ཁོ་ལ་ཡང་ད་ངས་འདི་བཟོ། ད་ངས་གང་ལ་ཁོ་ལ་ད་གཅིག་གཅིག་རེ་གཉིས་རེ་གཅིག་མ་ཞུ་མ་རུང་། འོ་དེ་ང་ད་གཉིས་འདི་ཁོ་རང་ང་འདི་ང་ལ་ཨ་ད་རྩེད་མོ་རྩེ་གི་ཕི་གར་དེ་འདྲ་འདུག་ཨ་དེ། འོ་དེ་ཚོ་འགྲིག་གོ་ས་ད་ཆ་གཞུང་མ་འགྲིག་ས་ན་ཚང་མ་སྟོན་གོ་ར། འོ་དེ་འདྲ་རེད། ཨ་འདི་མཉམ་དུ་ལག་ཆ་ཡི་འདི་ལ་ཅ་ལག་ཡི་འདི་ལ་ཟེར་ན། ཨ་ནི་ད་ངས་འདི་ཡོད་ཨ། དེ་ལ་རེ་གཅིག་ཏུ་ད། དེ་ལ་རེ་ད། འདི་ད། འདི་ད་རང་སྐྱེ་བ་ཡི་ཁོང་ད། ད་ངས་འདི་དོ་ཨ། འདི་ངས་ཐབ་ཚང་ལ་བཞག་ཡ་ཡོད་པ། ངས་ད་མེག་ཨབ་དང་ཨེ་འདྲ་བླུགས་ས་སྤྲད་དགོས་ཤེས་ཆུ་ལོ་རེ་མོ་མཐོང་གི་འདུག་ངས་ཐབ་ཚང་ལ་བཞག་འོང་། ང་ཐབ་ཚང་ལ་ཨེ་འདྲ་ལྕགས་ག་ཅིག་འགྲོ་ཟུར་ལ་ཨེ་འདྲ་ཁུག་ལ་བཞག་ཡ་འདུག་འོ་འདི་ཅིག་ཉོས་ཡོད་ད་ར། དེ་ཅ་ལག་ཞེ་དྲག་ཤོང་གི་མི་འདུག་འདི་གཉིས་འགྲིག་སྣུམ་དང་དེ་འདྲ་བཞག་ས་ཟུར་ལ་ཅ་ལག་ཅིག་སེབ་བྱེད་འདུག་ད་ང་སྟོད་ང་ཁ་ཆེ་སྟོད་ཉོ་སའི་ཅ་ལག་ཞིབ་ཤེས་འདུག་ཡང་བརླག་འགྲོ་ཟེར། ཨེ་འདྲ་ད་ཡིན། ཨེ་འདུག་ཨ། ཅ་ལག་སེབ་བྱེད་ས་ར་ཁ་ཅིག་ལ་ང་ལན་གཅིག་མ་ཞུ་མ་རེད། དེ་ཅ་ལག་ཞེ་དྲག་ཤོང་མི་འདུག་ད་དེ་གསུམ་འདུག་ཨ། ཐོ་བ་དེ་རིང་ང་ཚོ་སྒང་ལ་བཞག་ནས་ཐུང་ཐུང་འདུག་བ་ལ་བཞག་འགྲོ་ཟེར། ཡན་ད་དེ་མེག་ཨབ་དང་པྲོ་ཌག་བཞག་ས་འདུག་ད་ལྟ་ངས་དེ་སྣུམ་རང་སྣུམ་དང་ཨེ་འདྲ་ཅ་ལག་བཞག་ས་བྱས་ཡིན་པ། རྗེས་ལ་སྟོན་དགོས་ར། ང་ཁ་ཆེ་ཉོབ་ས། ར། ད། འོ་དེ། ངས་ད་ཅི་རིང་ང་ཞིག་སྟོན་ས། ཨེ་འདྲ་གཅིག་པ་གཅིག་རྐྱང་རིང་ང་དེ་ང་ཐུང་བ་དེ་མི་ཌི་ཡམ་སའི་ཛི་དེ་ངས་ལར་ཇི་ཞིག་དང་མི་ཌི་ཡམ་སའི་ཛི་ཞིག་ཡོད་པ། ཨ་ནི་མི་ཌི་ཡམ་སའི་ཛི་དེ་རེད། ཨ་ནི་རྗེས་སུ་ཚང་མ་ཡང་ངས་རྗེས་ལ་གང་འགྲོ་ལོ། བྱེད་ར། ད། ད་ག་རེ་རེད་ལ་བས། ཨ་ལས་ཀྱི་དེབ་དེ་ཇི་ལྟར་འགྱུར་སྐད་ཆའི་ཐོག་ད་ངེད་ཀྱི་དོ་ཨ། ཁི་རི་སི་མ་སི་དོ་ཨ། ཁི་རི་སི་མ་སི། ད་རིང་ང་ལ་ཁི་རི་སི་མ་སི་ཤིང་སྡོང་སྔོན་མ་རྙིང་པ་ཡོད་ར། ཁི་རི་སི་མ་སི་ཤིང་སྡོང་སྒང་ལ། ད་ལན་དེ་ལ་ང་ཨེ་འདྲ་བོལ་འགྲོ་བཞག་གི་ད་འོ་དེ་བཞག་ཡ་མིན་པ། བོལ་འདི་ཚགས་ཚུད་ཚུད་འགྲོ་གཅིག་ཏུ་ད་རིང་ང་ཁི་རི་སི་མ་སི་ཤིང་སྡོང་ཚང་མ་ང་ལ་ང་ཨེ་འདྲ་མེ་ཏོག་ག་རེ་མེ་ཏོག་འདུག་ཨ། གཅིག་རང་ཌི་ཛའིན་བཟོས་དང་འོ་དེ་སྙིང་རྗེ་མོ་དང་ཙམ་ཙམ་གྱིས། ལོག་འོ་དེ་དེ་འདི་ནང་ལོགས་གཅིག་ནང་ལོགས་ལ་པིས་བཞི་བཞི་འདི་འདུག་ར། ངེད་ཀྱི་བཞི་བཞི་དེ་ལྔ་ལྔ་ཡོད་ཙམ། ཨ་འདི་སི་ཕུད་ཐོག་ནས་གཉིས་འདུག་ཨ། གསུམ། བཞི། ངས་བཞི་ལྔ་ཡོད་ཟེར། ངས་བཞི་ལྔ་བཞི་ནང་ལོགས་ལ་བཞི་བཞི་ལ་ན་ག་ཚོད། ཕོ་ཕོ་ཚ་ག་ཚོད། ཨ་ཙི། ཕོ་ཕོ་ཚ་ག་ཚོད་རིན་ཆེ། ཨ་ཡ་ཞབས་ཞུས་ད་ཞབས་འདྲེན་ཞུས། དེ་ནི་ཁི་རི་སི་མ་སི་ཌེ་ཀོ་རེ་ཤན་སྟོན་དགོས་ལོ། ཨ་ནི་ཁི་རི་སི་མ་སི་གི་དེའི་སྒང་ལ་རྩེ་ལ་དེ། ཚོ་ཤེས་འདོད་ལ་ཁྱེའུ་དོ་ཨ་དེ་ཞིག་ཚར་གཅིག་སི་ཛན་གཅིག་རང་ཞིག་དུས་བྱས་ར། ཨ་འདི་ཅང་ཡང་ཚོ་གཞུང་མ་གཞན་པ་ཞིག་ཡོད། གོང་ཆུང་ཆུང་ཉོས་ནས་གར་ཆོག་དེ་ཚོ་ད་ཨེག་ཤན་ལ་འབད་མི་འདེ། ཨེག་ཤན་ནི་ཤེན་བེད་ཁྱེར་དེ་ཞིག་ངས་ཚོང་ཚོང་ཡོད། ད་ད་རིང་འདི་ལ་མི་འདེ་ངེད་ཀྱི། སྙིང་པོ་ཤུགས་ཀྱི་བཞི་ལྔ་ས། འདི་ག་རེ། ད་ཁི་རི་སི་མ་སི་གི་ཐིམ་དུ་ཆགས་འོ་ར་ད། ངེད་ཀྱི་འདི་ག་རེ་ས། ངས་ཁ་ལེན་མི་ཤེས་ཡོད། ཨ་ནི་ཁ་ལེན། ཚོགས་པ་འདི་ཚོ་ང་ལ་ངའི་སྙིང་པོ་བཞི་དེ་ལ། དེ་ནས་ཨེ་ཅན་དེ་ག་ནས་བཞག་འོ་སོང་ད་དེ་ཁི་རི་སི་མ་སི་གི་ཕི་ལིང་དུ་འདི་ལ་ཝའི་བི་འདི་དོ་སྙིང་རྗེ་མོ་དཔེ་ད་གཅིག་འདི་རེད། ཨ་ནི་གཉིས་པ་སྟོན་མི་འདུག་གཉིས་འདི་དོ་མོ་འདྲ། ད་སྙིང་པོ་ང་ཡོད་ན་སྙིང་རྗེ་མོ་མཐོང་ཡ་འདིར་ཞིག་ཡོད། འདི་བྱས་ས་གསུམ་པ་དེ་གང་ཡིན་ད། འདི་ཞིག་ད་ངེད་ཀྱི་འདི་ལུགས་དེ་བཟོས་འོ་བསམ་ས། འདི་ཁི་རི་སི་མ་སི་རེད། ནང་འདི་ཞིག་ད་ཁི་རི་སི་མ་སི་གི་ཝའིབ་ལས་འཇོག་འོ་དེ་འདི་ཞིག་བཟོས་འོ་བསམ་ས། ཨ་ནི་དེ་ཨ་ ལྟ་འདི་ཁི་རི་སི་མ་སི་ཤིང་སྡོང་ལ་སྒར་གི་ར། འདི་གི་པ་ར་པ་ར་ལ་ཨེ་འདྲ་ད་འདི་ལ་ས་རྟགས་ལེགས་དོ། ཨིན་ཇི་དང་སྟག་ལ་ཁ་ལ་branches་branches་ར་ཤིང་སྡོང་གི་ཡལ་ག་འགྲོ། འོ་འདྲ་རེ་ཁི་རི་སི་མ་སི་ཤིང་སྡོང་པ་ར་རེ་རེ་བླུགས་དོ། འོ་དེ་འདྲ་ངས་འདི་ཞིག་ང་ཡོད་པ་ར་པ་ར་ལས་ད་ང་འདི་མར་སྟོན་གི་མེད། འགྲོ་ཀྲབ་ཀྲབ་དོ། ཡལ་ག་ཡལ་ག་ད། ཁི་རི་སི་མ་སི་ཤིང་སྡོང་པ་ར་ལ་ཨེ་འདྲ་ཌེ་ཀོ་རེ་ཤན་ག་ཅིག་ཡལ་ག་འདི་བླུགས་དོ། འོ་དེ་འདྲ་ད་འགྲིག་རེད། འོ་དེ་འདྲ་ད། དེ་འདྲ་རེད། ཨ་ནི་ངས་དེ་འདི་ནང་ལ་ཀྲམ་ཙི་ཀྲམ་ཙི་བཞི་ང་ཡོད། ང་ཉི་མ་རྒྱ་གར་ལ་ཀྲམ་ཙི་འདི་ག་རེ་ཡོད་དགའ་བོ་ཡོད་ར། ད་ཕྱི་རྒྱལ་ལ་ཆེ་དང་བང་ས་དེ་ཤེས་ན་ཚེ་ཡིན་པ་ར་ས་འདི་ང་ཡིན་པ། ཀྲམ་ཙི་འདི་པེག་ས་ད་ནི་ཨ་མ་རྒྱུ་ཆ་ཡིན་ཡག་པོ་ཞིག་སྐྲ་བཏགས། ངའི་སྐྲ་འདི་བཟོ་བཟོ་རྐྱང་ཡིན། ད་ཞོ་ཇེལ་ཞིག་བཏོན་པ་མདུན་གཙང་མ་ཟིན་འདུག་ད། ཨེ་རེད་ད། འདི་ལྟར་ད་ལྟ་ཡིན་ཡོད་འདུག་འདི་ཡ། ཝན་ཡ་འདི་མ་སློབ་གྲྭ་ལ་ཡོད་ཡོད་ཁྱོད་སློབ་གྲྭ་ལ་ང་སྐྲ་ཨེ་འདྲ་ཤང་ཤང་ཡོད་ཤི་གང་། ཁྱོད་ར་སྐྲ་སྙིང་རྗེ་ཞིག་འདིར། ཨེ་འདྲ་ཞིག་དེ་གར་ས། མཐོང་གི་མེད་ག་ཞིག་ཨེ་འགྲོ་ཞིག་འདིར་སྙིང་རྗེ་མོ་འདི་ཡོད། འདི་གསུམ་འདུག་འདི་ལྟ་གར་བྱས་ཡོད་པོ་འདུག་འདི་ལྟ་འདི་སྐྲ་མང་པོ་རུ་ཆེ་འདུག་ཨེ་འདྲ་རེད། འདི་ཁི་རི་སི་མ་སི་གི་གློག་གློག་ཀྲབ་ཀྲབ་རེད་ཡོད། གློག་ཀྲབ་ཀྲབ་རེད། འདི་ན་བེ་ཊི་རི་གསུམ་བླུགས་ཡས་རེད། གློག་ལ་རྒྱུག་མ་ད་འདི་གློག་མ་རྒྱུག་འདི་ཡག་གློག་ཡང་འདི་འཐེན་བསྡད་འོང་ད་འདི། བེ་ཊི་རི་གསུམ་བླུགས་ཡས་རེད། འདི་སེ་ཨོན་བྱས་འདུག་གློག་ཀྲབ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 ་འདི་ད་ཁི་རི་སི་མ་སི་བར་ལ་སྙིང་རྗེ་མོ་མཐོང་གི་འདུག་འོ་འདི་ཅིག་ང་ཡིན། ཨེག་ཤན་ནི་ཁྱེད་འགྲོ་གི་འདུག་ཡོ། ཁ་ལེ། ད་དེ་ལ་ག་རེ་དཀོན་མཆོག་གསུམ་རྒྱ་གར་ལ་བྱིན་རླབས་དེ་འདྲ་བསྐུར་གྱི་ཡོད། ཀྲུང་ཧྭ་དེ་འདྲ་འོང་འགྲོ་ཆུང་ཆུང་ཞིག་ག་རེ་ཡིན། ག་རེ། ཤ་ལ་ཇིད་ལ་ཤི་གི་ལེམ་ག་ཇི་དོ་ཤི་གི་ལེམ་ལས་དེ་ཡང་ང་ཤི་ལ་ཅི་ན་ནི་ཡང་མེ་ཀབ་ང་ཨེ་འདྲེ་དེ་ཨེ་འདྲེ་ཤེན་ད་དེ་འདྲེ་ང་ཡ་ཞེ་དྲག་དགའ་བོ་མེད། ད་ཡིན་ན་ངས་ག་རེ་ང་ཡོད་ན་ནི། ཤེན་ནང་ལོགས་ན་ནི་མེཊ་ལིབ་སི་ཊིག་འདུག་ཡོད་ཡག་པོ་འདུག་ཡ། མེཊ་ག་ཅིག་ཡོད་ཡག་པོ་འདུག་ང་ལིབ་སི་ཊིག་ཕེ་ཞོར་དུ་ནི་ཤེན་རང་ནི་ང་གི་ཡོད་ཅེས་ཡག་མ་རྒྱུག་འདུག་ཡོད་ཡག་པོ་འདུག་ར། འདི་བྱས་ཨ་ནི་བྷ་ལ་ཤི་འདུག་བྷ་ལ་ཤི། བྷ་ལ་ཤི་ང་གི་བྷ་ལ་ཤི་འདུག་ཡག་པོ་འདུག་ཡ། ཕིང་ག་ཅིག་ཨ་ནི་ངེད་ཀྱི་དེ་སྦྱར་རྩི་མཁྲེགས་པོ་དེ་ཇོ་སེ་མོ་ལོ་དེ་ང་རྒྱལ་བ་ར་དགའ་པོ་འགྲོ་སོང་དེ་འདྲ་ཤ་ཡིན་པ། ཨ་ནི་དེ་ན་དེ་ངས་འདི་ང་ཡི་སོ་ཀིང་དོ་ངའི་བུ་མོ་ལ། སོ་ཀིང་དེ་བ་ཛ་སོ་ཀིང་ངའི་བུ་མོ་དེ་ཁ་སང་མ་ངས་ཛ་ར་ནི་ཅིག་ཉོས་ཡོད་ར་ཤུ་ལམ་ས་རེ་དང་ད་ཞུ་བ། དེ་ཕྱི་ནས་ཤེན་ནི་ང་བཞག་པ་ཤེན་ག་ཉི་མ་ང་ཅི་ང་ཉོས་གྲུབ་ཆ་དཔེ་ཡག་པོ་ལས་ཞུ་བ་གྲོགས་པོ། ངས་ག་ཚོད་ཛ་ར་ནི་ཅིག་ཉོས་ད་ཡོད་ཤེས་ཀྱི་ཛ་ར་ནི་ཅིག་ཨེ་འདྲ་སྤུས་ཏོག་ག་ཅབ་ཅབ་ཨེ་འདྲ་འགྲོ་ཡོད་ཀྱི་ཞུ་བ་འོ་དེ་ང་ར་ཅིག་དོ་བུ་མོ་དེ་ད་ཉི་མ་གཅིག་ན་ཨེ་འདྲ་ནང་ལོགས་ཨེ་འདྲ་འོ་འདྲ་ནང་རེ་ལས་ད་ཞུ་བ། དེ་ངས་འོ་དེ་ཤེན་ནི་ང་ཡིན་པ་གསུམ་གསུམ་ལིག་དོ་དེ་ལ་ཡག་པོ་དོ་ཚོན་ཁྲ་ཅི་ཞིག་ཀ་ལར་དུང་ག་ཅིག་འགྲོ། སི་ཊོ་ཀིང་དེ་ཡང་གལ་ཆེན་པོ་འདུག་ད་ལྟ་ཅིག་ཇ་མ་ད་དེ་འདྲ་ཡོད་ན་བ་ལ་ཡོད་ཨེ་འདྲ་རེད། ད་དེ་པེ་ཀེ་ཇི་གཅིག་སྟོང་པ་ཆགས་སོང་ད་དོ་ཡ། ཡ་རང་ཅག་ལུ་བ་འདི་མ་ཡོད་ད་ང་ལྟ་བུ་སོང་ཅ་ལག་འདི་ཚོ་མ་ཡོད། ཡ་ད་ངེད་ཀྱི་པེ་ཀེ་ཇི་གཉིས་པ་དེ་ཁ་ཕྱེ་བ་ར། པེ་ཀེ་ཇི་གཉིས་པ་ནང་ད་ཡ་ང་ཧ་གོ་ག་རེ་ངའི་ང་ཡིན་ལ་བ། ཡི་འདི་ང་ཡིན། འོ་དེ་ནའི་སུ་ང་ཡིན། ད་ལྟ་ལོ་འདི་ཚང་མ་ད་གང་ལ་གྱོན་ཡན་རྐྱང་རྐྱང་། ཡིན་ནས་ཤེན་ལ་ག་འདྲ་ལ་ངས་འདི་པེ་ཀེ་ཇི་གཉིས་མཉམ་དུ་ངས་ཅ་ལག་གཅིག་ཚང་མ་མཉམ་དུ་ང་ཡ་བྱིན་པ་ཡ་མཉམ་དུ་ང་ན་མི་འདོད་སྒོར་མོ་45་རེད། 50་མིན་རེད་ཡ་70་མིན་རེད་ཅིག་ཤིབ་མེན་ལ་པེ་ཤ་སྤྲད་འོ་དུ་ག་ཅི་ན་ན། ལྗིད་ཁོག་ཆེན་པོ་ཆགས་ཡོད་དོ། དེ་བཞིན་ངེད་ཀྱི་མི་དེ་ལོགས་ཀ་ལོགས་ཀ་ང་ཡིན་པ་ཨ་ནི་ཤིབ་མེན་ཕི་རི་ཆགས་སུ་ཡོད། སྒོར་མོ་60་70་མིན་ཅིག་ཁྱད་པར་འགྲོ་འདུག་མཉམ་དུ་ང་ཡ་མི་འདུག་མང་པོ་དེབ་ཅིག་ང་ན་ཁོ་ཚོ་ཅ་ལག་གཅིག་ན་པེ་ཀེ་ཇི་གཅིག་ན་བླུགས་ཡོད་ས་ར་ལྗིད་ཁོག་ཆེན་པོ་ཆགས་ན་འོ་ཆེ་ངས་ལོགས་ཀ་ལོགས་ཀ་བདམས་ཡིན་པ། ཨ་ནི་ཁྱད་པར་འགྲོ་གི་མི་འདུག་ཡ། འདི་ཚོ་ད་རྒྱུ་ཆ་ཡང་འདི་འདྲ་བོ་ཧྲ་ད་པི་རའི་མར་འགྲོ་ཡང་ཚོ་པི་རི་མར་པི་རི་མར་འདི་ཚོ་འདྲ་བོ་པི་རི་མར་ད་ང་དེ་ཚོ་ལས་ཀ་མི་འདུག་ལས་ཀ་མི་འདུག་ང་རང་དེ་དགུན་ཁ་ནང་ལ་བསྡད་དགོས། འདི་དེ་ལོ་10་བུ་རྒྱུ་ཆ་འདི་ཡག་པོ་འདུག་ཁྱེད་རང་ཚོ་འདི་ཐུག་གི་འདུག་ངའི་བུ་ལ་ལོ་10་འདུག་གོས་ཐུང་འདི་བྱས། སྒང་ལ་དེ། སྙིང་རྗེ་པོ་འདུག་རྒྱུ་ཆ་ཡོད་ཡག་པོ་འདུག་ད་དེང་སང་དགུན་ཁ་ལམ་དེ་ནའི་སུཊ་ཨེ་འདྲ་རང་དགོས་འདུག་གཞན་དག་དགོང་དག་ཉལ་ཆས་གྱོན་གྱི་མི་འདུག་དཔེ་འཁྱག་འདུག་ཕྲུ་གུ་མི་འདུག་ངའི་བུ་ལ་གཅིག་འདི་ང་ཡི་ར། ཨ་ནི་འདི་ཡི་ངའི་བུ་བ་ཞིག་དེ། སྒང་ལ་དེ་ཆ་ས་རྒྱུ་ཆ་ཚང་མ་ཕི་ལིས་ཕི་ལིས་ལས་ར་ཞིག་མ་རེད། རྒྱུ་ཆ་ག་ལས་ར། ཝེལ་ཝེཊ། ཝེལ་ཝེཊ་འདི་ཝེལ་ཝེཊ་རྫུན་མ་རེད། ཝེལ་ཝེཊ་རེད། ཧའོ་མེད་ད་ང་ག་ང་རྒྱུ་ཆ་ རྒྱ་གར་ཡིན་ན་ང་ཚོ་ཧྥེ་དར་ལ་ཡོད། ཧྥེ་དར་ཧྥེ་དར་ཚོང་ཉན་ཡིན་ལ་འུར་འདུག་ཚོང་ཉན་ཡིན། ཧྥེ་དར་རྫུན་མ་རེད། ད་ཡིན་ནའི་འགྲིག་ཤག་དགུང་དྲོ་ཏི་རེ་འདུག་རྒྱུ་ཆ་ཡག་བྱས་འདུག་དེ་སྡུག་ག་རང་ཅི་ཡང་མི་འདུག་ད་རྒྱུ་ཆ་དཔེ་ཡག་པོ་འདུག་དེ་གཅིག་ཆ་ས། ཨ་འདི་འདི་ཡི་བ་ལ་གོས་ཐུང་དེ། འདི་འདྲེ་དེ་ཡོད་དེ། གོས་ཐུང་འདུག་ཨ། ཨ་འདི་ཤེན་ཀིད་ལ་འདུག་ལོ་10་ལོ་10་ག་ཆ། རྒྱུ་ཆ་འགྲིག་ཐག་ཆོད་འདུག་དགུན་ཁ་ལ་གྱོན་ད། གཉིས་ཆ་ས། དེ་ངའི་བུ་ལ་གཅིག་འདི་ང་། པེན་ཌ། གོ་འདུག་བས། བཀྲུ་ཡས་ན་ལེ་བླུ་བླུ་ཡས་བཞག་རོགས་ཨ་ནི། འོ་དེ་ཡག་ག་འོ་དེ་ཡག་པོ་རེད། ད་ལྟ་བཀྲུ་ཡས་ང་དོ་ལོ་ག་དུས་དེ་ནས་རྒྱ་ནག་ནས་ཤག་རྒྱ་གཡུག་མེད་ཚང་མ་ཝ་ཤི་མ་ཤིན་ཅིག་བཏང་གི་ཡོད། ཡ། མོ་ལ་ད་ཡོད་ལོ་ངའི་ཆེ་དེ་ཐུང་ང་ཡོད་མོ་གཟུགས་པོ་འཇག་ཏི་ཡོད་མི་འདེ། དེ་དུ་ལོ། ལ་དེ་ཅིག་གོ་ལོ་ཅིག་མོ་ལོ་4་ར་ངའི་ལོ་5་ག་ཅིག་ང་ཡིན་པ་མོ་ལ་དེ། མོ་ཡང་གཟུགས་སྟོབས་ཆེན་པོ་ཆེ་སི་སི་མ་ང་ན་ཡོད། དོ་ལོ་ཕིར་སྐྱོ་རུ་ཡག་མོ་འདུག་ནའི་སུ་ཡང་ལུག་ལུག་སྐྱེ་བ་འདུག་དེ། དེ་གཅིག་འདུག་ཨ་མོ་ལ། གཅིག་དེ་འདི་དགོང་དག་དགོང་དག་མཚན་གློག་འབར་གྱི་འདུག་ལས་ཁྱི་འགྲོ་དེ། འདི་ད་ཡོད་ཡོད་མ་དེ་ཅིག་ལོ་5་ཅིག་སོང་། ད་སྤུ་གུ་ལ་ང་ཡིན་ཕེ་ཤོ་དེ་ཁྱོད་རང་ལ་དཀའ་ཏོ་ཅེ། དེ་ཁོ་འདི་སྔོན་མ་ནས་དེ་བར་སྦེལ་ཇམ་ལ་འདི་བཀྲམ་སྲིད་རག་མི་འདུག་ང་ཚོ་རྒྱ་གར་ལ་ཡོད་ཨ། ཁོ་ལ་ང་ཡིན་པ། ག་ལ་ཡིན་པས། ག་ལ་ཡིན་པས། ག་ལ་ཡིན་ད་འུ་ལ་ད། ག་ལ་ཡིན། འདིར་སེམས་89་ཡིན་གྱི་རེད། ཡག་པོ་མི་རེད། གསུམ་འདུག་དེ་ཟེར། ཨ་ནི་རྒྱ་གར་དུ་འགྲོ། ཅི་ཏུ་འགྲོ། གང་ལྟར་རེད། སྐྱོ་ཆ་རེད། རྒྱ་གར་དུ་སྐྱོ་ཆ་རེད། ད་ཡིན་ད་ར་ཡིན། སྒང་ལ་གཅིག་ཏུ་ཅན་བ་ལ་གཏོང་གི་རེད་དོ། ང་རང་ང་རང་། འདི་ཚོ་དགུན་ཁ་ལ་དོ་ལོ་ཨེ་འདྲ་རང་གྱོང་ང་ཁྱ་ཅོ་ཅོ་དགུན་ཁ་ལ་ཡོད། ང་ཁྱ་ན་ན་བུ་ཡ་མ་ཡོད་ར་ལམ་ས་དེ་མ་ཅིག་ཏུ་ཡོད། ཨ་ནི་ཧབ་ཅིག་རྒྱ་དེ་རེད་ཡོད། དེ་ངའི་བུ་མོ་ལ། དཔེ་སྙིང་རྗེ་མོ་འདུག་རྒྱུ་ཆ་ཡོད་ཡག་པོ་འདུག་ད། ཁ་ཅིག་ཁ་རི་གི་མི་ཤེས། ཁ་ཅིག་གི་མི་ཤུ་ཤུ་སོ། ད་དུ་ཨ། ད་དེ། ཨོག་པ་ཆ་ས་ས། ཨ་ངས་འདི་ནང་ལ་དེ་ཡོད་ལ། འདི་ལ་གཅིག་དེ་དུ་ཨ། འདི་དེ་སྙིང་རྗེ་མོ་ནང་སྟེ་ལྷན་སྐྱེས་ཤི། རྒྱ་མི་སྤུ་གུ་དེ་འདྲ་ལིའུ་དང་འགྲོ་སྙིང་རྗེ་རེད་སོང་ས། བུ་མོ་ལ་ཡང་འདི་འགྲོ་འདི་དེ་སྐྱུར་ཚོགས་འདུག་ད། ད་དེ་སྤུངས་སུ་དཀོན་མཆོག་ཁོ་ར་འདི་ཁོ་རང་གི། ད་ངའི་བུ་མོ་ལ་ཡང་འདི་ཡོད་ད། སུ་ཝེ་ཊར་འདུག་ཨ། སུ་ཝེ་ཊར་མཉམ་དུ་ལ་དེ་གོས་ཐུང་། སྙིང་རྗེ་མོ་ད། འདི་ད་སྟབས་ཅི་བརླག་འགྲོ་ར་ད་སྤྲུལ་ར། དགུན་ཁ་ལན་གྱི་སྙིང་རྗེ་མོ་དང་ཡོད་ན་བུ་མོ་ལ། སློབ་གྲྭ་འགྲོ་དུས་གྱོན་འགྲོ་དུས་ཀོམ་ཕོར་ཊེ་བལ་འདུག་ཨ། དེ་ཚོ་རྒྱུ་ཆ་དེ་འོ་དེ། འདྲ་ཞིག་ང་ཧའི་ནེག་འདུག་དོ། གཙང་པོ་འདུག་དོ། ངའི་འགྲོ་རེ་འཇག་མ་ཡོད་ནས། ནག་པོ་དང་མོ་ལ་མང་པོ་དེ་ལས་ཡོད་མ་རེད། ལས་ཡོད་མ་རེད། འདི་ཀའོ་འདི་ black and white ཟེར། Black and white ཟེར། ཨ་ནི་བུ་ལ་གཅིག་འདི་སྟེ། ད་ཁོང་ཚོ་དགུན་ཁ་འདི་དགུན་ཁ་གང་ས་ད་ཡང་ཏག་ཏག་ཡོད་ཁུ་ནང་འཇམ་དེ་ངས་འདི་དཔེ་མང་པོ་ང་ཡིན་པ། ཁ་ཆ་སྤུ་གུ་ནང་འཇམ་ལ་ཚོ་པོ་ལམ་སང་བཟོས་འདུག་ཡ། ང་ཡང་ང་ཡིན་ན་ཡོད་ཡ་ངའི་སྤུ་གུ་ལ། རང་རེད། མ་རེད་འདི་ཁྱི་རྒྱ་མཚན་ར། ངས་མི་འདྲ། ང་མི་འདྲ་སྤུ་གུ་ལ་ཡང་ཧབ་ཏ་ལ་ནའི་སུ་ཚར་གཉིས་གཉིས་བརྗེ་གི་ཡོད་ས་ཟླ་བ་མིག་དམར་ལྷག་པ་ཅིག་སྤུ་གུ་པ་སང་། འདི་ཤོ་པིང་དེ་འདྲ་ད་ངས་པེ་ཀེ་ཊི་གཅིག་ད་གང་ས་ངས་ནའི་སུ་གཅིག་པུ་ཁ་ཚང་ཡིན། ཁ་ཚང་ཡིན་ར། རེད་རེད་པི་ཇ་མ་རེད་པི་ཇ་མ་ཚང་མ་པི་ཇ་མ་ངན་མ་ཞུ་རོ་ད་ག་གྱོན་ནས་འགྲིག་གོ་རེད། ཅི་མི་ཅི་ནང་ལ་ལ་འོ་མ་ད་ད་ངས་ནང་ལ་མེད་དུས་དྲོ་བོ་བྱས་ཚུལ་དུ་ལ་ཡོད་དེ་ཞིག་སྤུ་གུ་འཁྱག་རོ་དོ། ཁོ་ལ་ཡག་པོ་ཁོ་སྐྲ་རིང་པོ་བསྐྱོན་སོང་། མི་དེ་ལུས་སུ་ད་དེ་དེ། འོ་ཚུ་རྐུ་མེད་ཡོད་ལ་ཞོ། ཡ་ད་དེ་ཕ་ཉལ་རོ་ཅི་སོ། ཝ་ལ་ཨ་ནི། ད་ད་རིང་གི་བརྙན་ཐུང་འདི་འདྲའི་འགྲོ་གི་ཡིན། ད་རང་ཚོ་གད་སྙིགས་བཏགས་ལོ་ཤི་མ་ཤི་ཡོད། འདི་ད། ད་ཤེན་གྱི་ཀ་མལ་རེད་ད་དེ་དེ། ད་ང་དེང་སང་སྐྲ་ཏི་སི་ཨེ་འདྲ་དེ་མ་སྐྱིད་དོ་སྐྲ་གདོང་ཉེ་པོ་དོ་དེ་འདྲ་ཟིན་འགྲོ་ར་བསམ་དོ་དོ་ཉེ་ཞོ་ཇེལ་ཇུན་ཇུན་ད་ར་ཇེལ་ལུག་ས་ཞན་དོ་ལོ་ཡ་མ་ཨེ་འདྲ་གྱོན་ཕྱིར་ར། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་འགྲོ་བཞིན་ཨ་ཚང་མ་ལོ་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ད་ད་རིང་གི་ཕེ་ཇོ་རི་ཅི་ཁྲིས་མས་ག་ཅི་ཅ་ལག་དང་ཨ་ནི་ནའི་སུ་རྐྱང་རྐྱང་འགྲོ་བཞིན་གཞན་དག་ང་ཞེ་དྲག་མེད་ཨ་ལེ་འོང་ཨ་ཅིག་གང་གང་ལ་འབྲེལ་བ་ཞིག་འདི་ཡས་རུ་དོ། ཨ་རང་ཚོ་ལ་ཚང་མ་བྱས་ནས་སེ་ཊིང་ནང་ལ་ཚ་ཚ་ནང་ཚོ་ལ་བྱས་ནས་བརྙན་ཐུང་ནང་མཐོང་གི་རེད་ལས་ར། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཨ་ནི། ངེད་ཀྱི་ཆེ་ནལ་ལ་གལ་སྲིད་ལྟ་མཁན་གསར་པ་ཡིན་ན་ད་ལབ་དང་ལབ་བཞིན་པ་རེད་ད་རྟག་པར་ཡོད་ཨ་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་ཨ་ནི་བཀྲ་ཤིས་གཅིག་ལས་འདོད་ཨ། Sat Sri Akal, vanakkam, do whatever you want, but don't trouble your mother, father. ཡ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་བའི།